ཚང་མ་ལ་བཀྲ་ཤིས་བདེ་ལེགས་and welcome back to my channel. ཚང་མ་བདེ་པོ་ཡིན་གྱི་རེད། ད་དེ་རིང་ང་ཨན་བོག་སིང་འདྲ་བོ་ཅིག་བྱེད་དགོས་བསམ་སོང་ར། ཨ་ནི་འདི་ག་ལབ་ཀྱི་རེད། ངས་ད་ཅ་ལག་འདི་དམིགས་བསལ་གྱི་པུ་ར་ག་ལབ་ཀྱི་རེད། ད་ང་ཚོ་མཆོད་ཁང་གི་ཅ་ལག་རེད་ར། ཨ་ནི་ཅ་ལག་འདི་ག་པ་ནས་སླེབས་ཡོད་མེད། ཨ་ནི་རྒྱུ་ཆ་འདི་ག་འདྲ་ཡོད་མེད་ངས་སྟོན་གྱི་སྟོན་གྱི་བྱེད་དགོས་ཚང་མ་ལ། ཨ་ནི་གལ་སྲིད་ཁྱེད་ཚོ་ངའི་བརྙན་ཐུང་ལྟ་མཁན་གསར་པ་འདྲ་བོ་ཡིན་ན། ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ཚང་མ་གཟིགས་རོགས་གྱིས། ངས་སྟོན་གྱི་སྟོན་གྱི་བྱེད་དགོས། ཟེར་ཡོད། མི་ལ་མངགས་རྒྱུ་རེད། འདི་ན་ག་རེ་ག་རེ་འདུག་ངས་སྟོན་དགོས་ཚང་མ་ལ། འདི་ན་ག་རེ་ག་རེ་འདུག་ངས་སྟོན་དགོས། འདི་ག་ལབ་རེད། སྐད་ཆ་ཡག་པོ་གོ་ཡོད་གོ་མེད་ཁ་ཤས་ར། ད་སྐད་ཆེན་པོ་རྒྱག་དགོས་ར། འདི་ད་ལྟ་ང་ཚོ་དང་པོ་ངས་ཅ་ལག་སྟོན་དགོས་ར། ཨ་ནི་ང་ཚོ་ག་པ་ནས་མངགས་ཡིན། ཨ་ནི་ཅ་ལག་འདི་མ་སྤྱི་བཏང་ནས་ཁོ་རང་ཕར་ཚུར་སའིཌ་ལ་ཡག་པོ་རག་གོ་ལ་ཟེར་ར། ཨ་ནི་དང་པོ་ངས་ག་རེ་ག་རེ་བྱས་ཤིག་ལྟ་འོ་དེ་ནི། ཨོ་ཧོ་ཀ་ཡེ། བརྟན་པོ་ཞུ་བསྡམས་འདུག་གོ། འདི་མི་ཐག་རིང་པོ་མཁྱེན་ནས་ར། མི་དེ་ལ་ཐེང་ཀིའུ་ལབ་ཡིན། ཨ་ཅག་འདི་ལྟ་གི་ཡོད་ན། འདི་རེད་ཤག་ག་རེ་ཤག་ད་ལྟ་འདི་བོག་སི་ཅིག་འདུག་འདི་ཚང་མ་ག་ལབ་ཀྱི་རེད། སོ་མོ། ངའི་སོ་མོ་དང་ཨ་ནི་ང་ཚོ་མཉམ་དུ་ཡོད་རེད་ཡ། ཅ་ལག་འདི་བྲིས་ཤག་ཨ་མ་མིང་བྲིས་ཤག་ར། འདི་ཨ་མ་ཨ་ཅེ་རེད་ཤག་ར། ག་རེ་འདུག་ཨེ་ལྟའོ། ཨོ་ཧོ། འདི་ལ་འདུག་ཨ་ལ། འདི་ང་ཚོ་འདི་རེད་ཤག་ཆེན་མོ་ཀོང་། ཆེན་མོའི་པ་ས། ཆེན་མོའི་པ་ས་རེད་ཤག་འདི་རུ་རེད་ཤག་སྙིང་རྗེ་མོ་འདུག་སྟེ། འདི་ཕལ་ཆེར་ཟངས་ཀྱི་ཡིན་ཟེར། ང་འདི་ཡག་པོ་དེ་ཧ་གོ་མེད་ར་སྟེ། སྙིང་རྗེ་མོ་འདུག་ཆེན་པོ་འདུག་ར། ཡག་པོ་འདུག་འདི་ར་མ་ཅི་རེད་ཤག་ཁོ་གཅིག་པ་གཅིག་རྐྱང་རེད་ཤག་གཅིག་པ་གཅིག་རྐྱང་རེད་ཤག་ནེག་སི་ལ་འདུག་འདི་ངའི་སོ་མོ་གི་རེད་ཤག་སོ་མོ་ཨ་ཅེ་ཁ་ཕྱེ་མེད། ད་ག་རེ་ཡིན་ན་གང་ཤག་གཅིག་པ་གཅིག་པ་ཡོད་རྒྱུར་ཅ་ལག་ཡོང་དེ་བཞིན་ནི། ཡང་འདི་ར་ཡང་འདི་ངའི་ཨ་མ་གི་རེད་ཤག་ཨེ་ཕ་ནིས་པི་འོ་ད་དེ། ཨོ་འདི་སྙིང་རྗེ་མོ་ཞིག་འདུག་ད་ཡང་འདི་ཡོད། ང་ཚོ་ཤིང་ཏོག་ཕུལ་ཡ་འགྲོ་ཡིན་ཟེར། ཤིང་ཏོག་ཕུལ་ས་རེད། འདི་ཡོད་སྙིང་རྗེ་མོ། འདི། སྙིང་རྗེ་མོ་དང་འདི་ཚོན་ཁ་ལེར་དང་ཌི་ཛའིན་དང་ཀ་ལར་དང་པུ་ར་དཔེ་སྙིང་རྗེ་མོ་འདུག་ཀ་ལར་ནང་ལོགས་དཀར་པོ་འདུག་ཨ་ནི་དམར་པོ་རོ་ཅིག་འདུག་ད། འདི་ཨེ་འདྲ་འགྲོ་ག་རེ་རེད་ཤག་ད། འདི་རུ་ག་ར་ཡིན་ཟེར། སྙིང་རྗེ་མོ་འདི། ཨ་ནི་འདི་ནེག་སི། འདི་སོ་མོ་གི་ཡིན་གྱི་རེད་ལ་ས། འདི་སོ་མོ་ང་ཅི་རེད་ཤག་ཨ་ནི། འདི་པི་སོ་མོ་ང་ཅི་རེད་ཤག་ཨ་རེ་ང་ཡིན་ད། འདི་ཨ་མ་གི་རེད་ཤག་ཆེ་ལ། འདི་ད་གོང་མ་རོ་ལ་པ་ར་འགྲོ་ཡོད་ཆེན་པོ་རེད། ཨོ་དེ་ལ་དུང་རིགས་དཔེ་ཆེན་པོ་ཟེར་བ་འགྲོ་སྟེ། ཆེན་པོ་འདུག་ར་ཡ་རྫིག་པོ་འདི་ཡག་པོ་འདུག་ཆེན་པོ་འདུག་ཡག་པོ་འདུག་ཡ། ག་རེ་འདི་ནང་ཕལ་ཆེར་ཀི་ལོ་1་འགྲོ་ས་རེད། ད་མར་ཊིན་ཡོ། ཀི་ལོ་1་དང་ཕྱེད་ཀ་འགྲོ་ས་རེད། ཆེན་པོ་འདུག་ཡག་པོ་འདུག་རྫིག་པོ་འདུག་སྙིང་རྗེ་མོ་འདུག་ཨ་ནི་གཞན་པ། ད་ཡོ་འདི་ཚོ་ད་འདི་གཉིས་ད་སོ་མོ་ག་ཅིག་རེད། ཅ་ལག་གཅིག་པ་གཅིག་པ་ཡིན་ས་རེད་ཡ། འདི་ང་ཚོ་ཨ་མ་ག་ཅིག་ཁ་ཕེ་ས། ཨ་ནི་འདི་ནང་ལ་ཡང་ག་ལེ་རེད། སོ་མོ་ག་ཅིག་རེད་ཤག་ཆུང་ཆུང་གཉིས་འདུག་ད་འདི་ང་ལྟ་ངན་གྲུ་སི་ར་གཅིག་པིན་ཏའོ་གར་དེ་ཏའོ། ཨ་པི་གོ་བསམ་སི་ད་ར་ཡང་སོ་མོ་ག་ཅིག་ར་ག་ཡ་མར་ད་གཅིག་པིན་ལྟ་ཤོག་ག་རེ་ར་ཤི་ཏོ་ཡ་ད། ཁ་ཅིག་ཅ་ལག་སྙིང་རྗེ་མོ་འདུག་ཨ་ནི་སྤྱི་བཏང་ནི་ཁོ་རང་འདི་ཅ་ལག་འདི་ཚོ་ཡོད་འདི་ལ་ར་ཡིན་ཏེ། ཡུ་པི་སའིཌ་ལ་མུ་ར་ད་བཱད། མུ་ར་ད་བཱད་ག་རེ་འདི་རེད། ཁོང་ཚོ་ཚོང་རྒྱག་འགྲོ་གོ་ར་ཡ། ཁོང་འདི་ལ་ཨ་ནི་འདི་ཚོ་ཡག་པོ་ར་ཡི་རེད་ལ། ད་ང་ཚོ་ད་མཆོད་བཤམས་ཀྱི་ཅ་ལག་འདི་ཚོ་ད་མཆོད་མེ་ཀོང་དང་ད་དེ། ད་ང་ཚོ་ཏིང་དང་དེ་ཚང་མ་ཡ་དེ་ཏིང་རེད་ཏིང་། ཏིང་རེད་དེ་གཉིས་ཀ་ཏིང་ཡིན་ཟེར་ར། ཁོང་བི་ཏིས་ཁེའུ་ཡོད་ལ་ཁ་ལ་མི་འདོད། ཨ་ནི་གལ་སྲིད་ཁྱེད་ཚོ་དམིགས་བསལ་གྱི་མུ་ར་ད་བཱད་ལ་ཚོང་རྒྱག་མཁན་འགྲོ་ཡོད་ན་ཨ་ནི་ཅ་ལག་ཡག་པོ་ཡོད་ལ་ཟེར་ར། དེ་ཚོ་ང་ན་འདྲི་གོ་ར་ལས་ཤི་བ། ཁ་ལེ་རེད། རྒྱུ་ཆ་དེ་ཚོ་ཡག་པོ་ཧ་གོ་འདུག་ཟངས་ཡིན་ས་རེད་ར། ཟངས་རེད་ཤག་ད་ང་འདྲ་ཡག་པོ་ཧ་གོ་མེད་ད་ག་རེ་ཡིན་མིན་མི་འདོད། ཟངས་རེད་འདྲ་བོ་འདུག་ད། ཨ་ནི་ཨ་འདྲ་རེད་ཤག་ཅ་ལག་ཡག་པོ་འདུག་ཨ་ནི་གཅིག་འདི་ང་ཤི་ད། འདི་ང་ཚོ་བསང་སྤར་ས་རུ་ཡིན་ས་རེད། འདི་སྙིང་རྗེ་མོ་ད། བསང་སྤར་ས་འདྲ་བོ་རེད་ཤག་དེ་ཡང་སྙིང་རྗེ་མོ་འདུག་ཨེ་ཡམ་སང་རེད་ཤག་གཞན་པ་འདི་ཅ་ལག་གཅིག་པ་གཅིག་པ་འདྲ་བོ་རེད་ཤག་སོ་མོ་དང་པོ་ཆེ། ཨ་ནི་གཅིག་འདི་ང་ཤི། འདི་ག་རེ་ཡིན་ན་ད་ནང་ང་ཚོ་ལོ་གསར་ལ་འབྲས་སིལ་ཕུལ་ཡ་འགྲོ་ད་དེ་ཚོ་ལ་ཡག་པོ་སྟེ། འདི་ལ་འདི་གཉིས་སོ་མོ་གཅིག་ང་ཚོ་གཅིག་རེད། ཨ་ནི་ད་རང་འགྲོ་རེད་ཤག་ད་རང་འགྲོ་རེད་ཤག་ཅ་ལག་ཅ་ལག་ཡག་པོ་འདུག་ཨ་ནི་ཁེའུ་བི་འདུག་ཁེའུ་བི་འདུག་ར། ཨ་ནི་རྗེས་མ་མ་འོངས་པ་ཡིན་ན་ང་ཡིན་ན་ཁྱེད་ཚོ་མུ་ར་ད་བཱད་སའིཌ་ལ་འགྲོ་ན་སོ་སོ་ཉོས་ན་ཡག་པོ་ཡོད་རེད། གལ་སྲིད་ང་ན་ཡི་འགྲོ་གོ་ད་མི་འདི་ཚོ་ལ་ར། ཅ་ལག་ཡག་པོ་འདུག་ད། ང་དམིགས་བསལ་དེ་འདི་གཟིགས་པོ་མཐོང་སླད་ཞུ་ཆེན་པོ་འདུག་སྙིང་རྗེ་མོ་འདུག་ཨ་ནི་གཅིག་ད་ནང་ཤིང་ཏོག་ཕུལ་ས་དེ། དེ་ཡང་སྙིང་རྗེ་མོ་འདུག་དེ་ཡང་སྙིང་རྗེ་མོ་འདུག་ར། ད་རང་རེད་ཤག་ནི། ཨ་ནི་ད་བརྙན་ཐུང་ད་ར་ཙམ་བྱས་ཡིན། ཨ་ནི་ཚང་མ་ག་ལེ་གི་རེད། སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ད་འདི་ཚོ་ང་ཚོ་གི་ག་ལེ་གི་རེད་ད། སོ་སོ་གི་ད་བླ་མ་ཕུལ་ས་ཕུལ་དགོས་རེད་ར། ཨ་ནི་ཏིས་ཅིག་ཡག་པོ་འདུག་ཡང་མི་ལ་ཏིས་ཅིག་ཨའི་ཌི་ཡ་རོ་ར་ན་གོ་བ་ནི་ར་ཡི་འདུག་ཡག་པོ་བི་འདུག་ཨ་ནི་ཏིས་ཅིག་ག་ལེ་གི་རེད་ད། དྲང་པོ་བཤད་ན་བླ་མ་ལ་ཕུལ་ལ་ད་གོང་ཁེའུ་རོ་ད་ཨེ་འདྲ་ལས་ཡོད་མ་རེད། ཡིན་ན་ཡང་ད་ཏིས་ག་ལེ་ད་ག་ལེ་ང་ཚོ་ནམ་རྒྱུན་ས་ཆ་ནི་ཉོས་ན་འདི་ཏིས་གོང་ཁེ་ཡོད་ས་རེད་ཡོ། ཨ་འགྲོ་རེད་ཤག་ཨ་ནི་ཅ་ལག་བི་ཡག་པོ་འདུག་ཨ་བརྙན་ཐུང་བི་ད་ར་ཙམ་བྱས་ཡིན། ཨ་ཚང་མ་ལ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ཚང་མ་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཨ་ནི་དེ་ཡམ་ས་ཏཱ་ལ་ཐུགས་རྗེ་ཆེ། ཨ་ནི་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་གལ་སྲིད་རང་ཚོ་ངའི་བརྙན་ཐུང་ལ་གསར་པ་ལྟ་མཁན་འགྲོ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་མིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས་ཚང་མ་ལ། ཨ་ནི་ད་ར་ཙམ་བྱས་ཀྱི་ཚང་མ་ལ་བའི།